བདུན་ཕྲག་གོང་མར་རྒྱ་ནག་དབུས་གཞུང་གི་ཆབ་སྲིད་རྒྱུན་ལས་ཝང་ཧུའུ་ཉིང་བོད་ཀྱི་རྒྱལ་ས་ལྷ་ས་རུ་ཕྱིན་ནས། བོད་སྐྱོར་ལས་དོན་ཞེས་པའི་ཚོགས་འདུ་ཐེངས་བཞི་པ་ལ་མཉམ་ཞུགས་བྱས་ཡོད་པ་རེད། བོད་སྐྱོར་ལས་དོན་ཞེས་པའི་ལས་འཆར་དེ་ནི་རྒྱ་ནག་ཏུ་དཔལ་འབྱོར་ཡར་རྒྱས་ཕྱིན་ཟིན་པའི་གྲོང་ཁྱེར་ཁག་གིས་བོད་ཀྱི་ས་ཁུལ་ཁག་ཏུ་དཔལ་འབྱོར་ཐད་ལ་རོགས་སྐྱོར་བྱེད་རྒྱུར་ཆབ་སྲིད་དང་རིག་གནས་སིམ་འཛུལ་བྱེད་པའི་ལས་གཞི་ཞིག་ཡིན་ཡང་། དབྱེ་ཞིབ་པ་ཚོས་བརྗོད་དོན་བྱས་ན། དེང་སང་རྒྱ་ནག་གཞུང་ལ་ནོར་སྲིད་དང་དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་རྐྱེན་གྱིས། བོད་སྐྱོར་ལས་དོན་ཞེས་པའི་ལས་གཞི་དེ་ཡང་དཀྱོག་མཚམས་ཤིག་ལ་སླེབས་ཡོད་པ་རེད། ཐེངས་འདིའི་བཅར་འདྲི་ལས་རིམ་ནང་དུ་བོད་སྐྱོར་ལས་དོན་ཞེས་པའི་ལས་གཞི་དང་འབྲེལ་བའི་གནད་དོན་ཁག་ཅིག་གི་སྐོར་ལ། འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་བརྟན་དབང་ཕྱུག་ལགས་སུ་ཞིབ་ཕྲ་ངོ་སྤྲོད་གནང་རོགས་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། ད་བདུན་ཕྲག་གོང་མ་རྒྱ་ནག་དབུས་གཞུང་གི་ཆབ་སྲིད་རྒྱུན་ལས་ཝང་ཧུའུ་ཉིང་བོད་ཀྱི་རྒྱལ་ས་ལྷ་ས་ལ་ཕྱིན་ནས། ད་བོད་སྐྱོར་ལས་དོན་གྱི་ཚོགས་འདུ་ཐེངས་བཞི་པ་ལ་མཉམ་ཞུགས་བྱས་འདུག་ད་རྒྱ་ནག་གཞུང་གིས་བོད་སྐྱོར་ལས་དོན་གྱི་དེའི་ཐད་ལ་ད་དོ་སྣང་ཆེན་པོ་བྱེད་དགོས་པ་དེ་མཚོན་གྱི་ཡོད་ས་རེད། དེ་ཡིན་དུས་ད་བོད་སྐྱོར་ལས་དོན་ཟེར་ནས་ག་རེ་ཟེར་གྱི་རེད། ད་དེ་ཅིག་གནད་འགག་འདྲ་པོ་ཅིག་ག་རེ་ཆགས་ཡོད་རེད། རེད། ད་རྒྱ་ནག་གཞུང་གིས་ད་རེས་ཀྱི་དེ་གནད་འགག་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ས་རེད། བོད་ཀྱི་འཛིན་སྐྱོང་གི་ལས་དོན་ནང་ལོགས་ནས། དེ་འདྲ་སོང་ཙང་ད་ད་ལོའི་ལོ་དེ་ད་རིང་ཁྱེད་རང་གསུངས་ནང་བཞིན་བྱས་ཁ་སང་ཚེས་པ་27ཉིན་ཀ་དེ་ཟླ་བ་8པའི་ཨ་ནི་ལྷ་ས་ལ་ཡ་ཚོགས་འདུ་ཚོགས་བྱས་ཡིན་ན། བོད་ལ་ཡ་ད་བོད་སྐྱོར་གྱི་ཁོ་ཚོས་དེ་ཟེར་འདུག་ཁོ་རང་ཚོའི་ཚིག་རང་བྱས་ན། ཁ་གཏད་བོད་སྐྱོར་ལས་དོན་ཟེར་ཅིག་ཟེར་འདུག་བྱས་བྱས་ད་གང་ལྟར་རྡོག་རྡོག་བཤད་པ་ཡིན་ན་འདིའི་ནང་དོན་ག་རེ་ཟེར་ན། རྒྱ་ནག་གི་ཞིང་ཆེན་ཁག་དང་ཡང་ན་ཡང་གྲོང་ཁྱེར་ཁག་ཨ་ནི་ས་གནས་ཁག་གིས་ཡིན་ན་བོད་རང་སྐྱོང་ལྗོངས་གཙོ་བོ་བྱས་པའི་ཡིན་ན་བོད་ཀྱི་ས་ཁུལ་དེ་ཚོའི་ནང་ལོགས་ལ་ཡ་ཐད་ཀར་ཁོ་ཚོས་ཅིག་རོགས་རམ་བྱེད་ཡག་གི་ལས་གྲྭ་ཅིག་ཡིན་ན་འདི་སྔོན་ལ་ཡ་1994ལོ་ནས་འགོ་བཙུགས་བྱས་ཡིན་ན་ཨ་ནི་འགོ་བཙུགས་པ་རེད། བཙུགས་བྱས་ད་ད་ལོ་ཏག་ཏག་ཡིན་ན་ལོ་30འཁོར་གྱི་ཡོད་རེད་པ། 30འཁོར་གྱི་ཡོད་ཙང་ཁ་སང་ཟླ་བ་གཅིག་གཉིས་ཀྱི་གོང་ནས་ལྷ་ས་དང་དོ་བ་ལ་ཡ་ཅིག་གི་དེའི་སྐོར་གྱི་ཚོགས་འདུ་འདི་མང་པོ་ཞིག་ཚོགས་སོང་། ཞིབ་འཇུག་གི་ཚོགས་འདུ་ཚོགས་སོང་། ཡང་གཞུང་འབྲེལ་གྱི་ཚོགས་འདུ་ཚོགས་སོང་། ད་ད་རིང་འདི་ཚེས་27ཚོགས་པའི་ཚོགས་འདུ་འདི་གལ་ཆེ་ཤོས་བྱས་ཝང་ཧུའུ་ཉིང་ཡོང་བ་རེད། ཝང་ཧུའུ་ཉིང་ཡིན་ན་ད་རེས་ཁ་སང་ད་རྒྱ་ནག་དམར་ཤོག་ནང་ལོགས་ནས་ད་དཔོན་པོ་གཅིག་མ་གྲངས་ཀར་བརྩིས་པ་ཡིན་ན་ཨང་གཉིས་པ་གསུམ་པ་གཅིག་ལ་ཡ་འདི་ངོས་འཛིན་བྱེད་ཡག་གི་དཔོན་པོ་མཐོ་པོ་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲས་ག་འདྲས་བལྟས་པ་ཡིན་ན་ལས། གང་ལྟར་གནད་དོན་དེ་ཡིན་ན་རྒྱ་ནག་གཞུང་གིས་བོད་ཀྱི་འཛིན་སྐྱོང་ཐད་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ད་དེ་བརྩི་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། ད་བོད་ནང་ལོགས་ལ་ཡ་ད་དཔལ་འབྱོར་འཛུགས་སྐྲུན་དེ་ཡིན་ན་ག་དུས་ཡིན་ནའི་ཆབ་སྲིད་དང་འབྲེལ་བ་ཡོད་རེད། དཔལ་འབྱོར་གྱི་ད་འགྲོ་སོང་བཏང་ཡ་ད་དེ་ཚོའི་ཐད་ལ་ཡ་ཡིན་ན་ད་དེ་སྔོན་ནས་55གྲངས་ནས་འགོ་བཙུགས་བྱས་ཡིན་ན། དམིགས་བསལ་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་ཁོ་རང་ས་གནས་རང་གི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ཡག་པོ་མེད་ཙང་དཔལ་འབྱོར་གྱི་ཁོ་ཁེ་བཟང་གང་ཡང་ཡོད་མ་རེད། འདི་སོང་ཙང་གཞུང་གི་འགྲོ་སོང་བཏང་ཡ་དེ་ཚོ་མང་ཆེ་ཡིན་ན་རྒྱ་ནག་གཞུང་ནས་ཨ་ནི་རྒྱ་ནག་དབུས་གཞུང་ནས་ཡིན་ན་བཏང་གི་ཡོད་རེད། ཨ་ནི་དབུས་གཞུང་ནས་བཏང་བ་དེ་ཚོའི་ད་འགྲོ་སོང་དེ་གི་མང་ཆེ་ཅིག་ཡིན་ན་བོད་ནང་ལོགས་འཛིན་སྐྱོང་བྱེད་ཡག་གཞུང་གི་ལས་ཁུངས་ཀྱི་ཕལ་ཆེར་100%ཙམ་ཅིག་ཕལ་ཆེར་ད་རྒྱ་ནག་དབུས་གཞུང་བཏང་བྱས་ལས་བྱེད་པ་རྒྱག་ཡག་ཕོགས་དང་ཁང་པ་དང་ཅིག་བྱས་ས་དེ་ཚོ་ཆེད་དུ་གང་ག་དེ་འདྲ་བཏང་གི་ཡོད་རེད། དེ་ལས་ཡིན་ན་ལས་དེ་འདྲའི་རྒྱུན་རིང་པོ་བྱས་བྱས་ད་དེ་སྔོན་ནས་55གྲངས་ནས་88གྲངས་ནས་བྱས་བྱས་ཡིན་ན་བོད་འཛུགས་སྐྲུན་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། དཔལ་འབྱོར་གྱི་དེ་བྱེད་དུས་ཙམ་པ་ཡིན་ན་ཁོ་ཚོས་བོད་ཀྱི་དཔལ་འབྱོར་འཛུགས་སྐྲུན་བྱེད་ཡག་གི་ཆེད་དུ་ཡིན་ན་ཨ་ནི་94ལོ་ལ་ཡ་ད་ལས་དོན་དེ་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ཞིང་ཆེན་གཏོགས་པ་དཔལ་འབྱོར་ཡག་པོ་ཡོད་པ་དེ་ཚོ་ལ་ཡ་ཁོ་ཚོ་ལ་ཡ་ཨ་ནི་རྩིས་སྤྲད་བྱས། ཨ་ནི་ས་གནས་སོ་སོ་སོ་ལ་ཡ་ད་ལམ་ཁ་བཟོ་ཡ་དང་ཁང་པ་རྒྱག་ཡ་དང་འདི་འདྲས་ཀྱི་རྨང་གཞིའི་འཛུགས་སྐྲུན་གྱི་ལས་དོན་ནང་ལོགས་ལ་ཡ་དཔལ་འབྱོར་རྒྱབ་སྐྱོར་བྱེད་བཅུག་བྱས། ད་འདས་པའི་ལོ་30ནང་ལོགས་ལ་དངོས་གནས་བོད་རང་སྐྱོང་ལྗོངས་གཙོ་བོ་བྱས་པའི་ད་བོད་ས་ཁུལ་གཞན་པ་ལས་ཏོག་ཙམ་ཏོག་ཙམ་ཡོད་རེད་ལས། ཨ་ནི་དཔལ་འབྱོར་འཛུགས་སྐྲུན་བྱེད་ཡག་གི་ཨ་ནི་བྱེད་ཡག་གི་འགྲོ་སོང་ཆེ་ཤོས་དེ་གས་དེ་ཡིན་ན་མང་ཆེ་ཅིག་འདི་ནས་བྱུང་བ་རེད། ད་ད་ལྟ་བར་དུ་ངས་དོ་བ་ལ་ཡ་གཅིག་གི་འདི་རྒྱ་ནག་གཞུང་གི་བསྡོམས་རྩིས་འདི་མང་པོ་ཞིག་བལྟས་པ་དེ་ལས་བསྡོམས་རྩིས་དེ་ཚོ་ན་གསལ་པོར་བྱས་མི་འདུག་ཡིན་ནའི་ཚོད་དཔག་རེ་བྱས་པ་ཡིན་ན་ད་ངས་ཨ་ནི་ཕལ་ཆེར་30%་40ཞིག་ད་གང་ལྟར་བོད་ནང་ལ་ཡ་རོགས་རམ་དངུལ་སོགས་རེད། དེ་ཡོང་ཡ་དེ་ཡིན་ན་མང་ཆེ་ཡིན་ན་ད་ས་གནས་ཀྱི་རྒྱ་ནག་གི་ས་གནས་གཞན་པའི་ཞིང་ཆེན་དང་གྲོང་ཁྱེར་ནས་ཡོང་ཆོག་བྱས་བྱས་འདི་ལས་གཞི་དེའི་ཁོངས་བྱས་བྱས་ཡོང་བྱས་ད་ད་ལྟ་བར་དུ་གང་ལྟར་བོད་ནང་ལོགས་ལ་ཡ། དཔལ་འབྱོར་འཛུགས་སྐྲུན་བྱེད་ཡག་ལ་ཡ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཐོན་ཡོད་པ་མ་ཟད། ཡིན་ན་ད་དཔལ་འབྱོར་འཛུགས་སྐྲུན་ཟེར་དེ་ཤུགས་ཆེན་པོ་བྱས་པའི་སྐབས་ལ་ཡ་བོད་ནང་རྒྱ་མི་མང་འགྲོ་ཡ་དང་བོད་ཀྱི་གང་ལྟར་སྤྱི་ཚོགས་ཁོར་ཁྱོན་ཡོངས་ལ་ཡ་གང་ལྟར་ཤུགས་རྐྱེན་ཞེ་པོ་ཐེབས་སོང་། དེ་འདྲ་སོང་ཙང་ནུས་པ་ཆེན་པོ་ཞེ་དྲག་ཐོན་ཡོད་རེད། བྱས་ཙང་ད་རིང་དོ་སྣང་ཆེན་པོ་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་རེད་བསམ་གྱི་འདུག་ངས་བྱས་ན། ལགས་སེ། ད་ཉེ་བའི་ལོ་འགའ་ཤས་རིང་ལ་ད་རྒྱ་ནག་ནང་ལ་ཅིག་ས་ཁང་ལས་རིགས་སྦོ་ལུག་ཡ་དང་ཨ་ནི་ཕྱི་རྒྱལ་གྱི་མ་རྩ་དེ་ཚོ་ཕྱིར་འཐེན་བྱེད་ཡ་དང་། ཨ་ནི་སྐབས་རེ་ཡང་རྒྱ་ནག་ནང་ལོགས་ལ་ས་ཆ་ཁ་ཤས་ལ་ད་གཞུང་ཞབས་པ་དེ་ཚོ་གི་ད་གླ་ཕོགས་དེ་ཚོ་ཉུང་འཕྲི་བཏང་ཡ་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་ཡོང་གི་འདུག་ད་རྒྱ་ནག་གི་དཔལ་འབྱོར་ལ་ཅིག་དཀའ་ངལ་འཕྲད་པ་དང་ད་གཞུང་གི་ཅིག་བུ་ལོན་ཆེན་པོ་ནང་ལ་ཚུད་ཡོད་པའི་དེ་འདྲ་གི་དཀའ་ངལ་འོག་ལ། ད་ད་ལྟ་རྒྱ་ནག་གཞུང་གི་བོད་སྐྱོར་ལས་དོན་ཟེར་གྱི་འདུག་ད་དེ་ལ་ཡང་ཅིག་ལས་གཞི་དེ་ལ་ཤུགས་རྐྱེན་ག་འདྲ་འདྲ་ཅིག་ཐེབས་ཀྱི་ཡོད་ན། རེད། ད་རྒྱ་ནག་ལ་ཡང་ད་རེས་གལ་སྲིད་ཡིན་ན་དཔལ་འབྱོར་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་དེ་ཡིན་ན། ང་ཚོ་གཅིག་བོད་པའི་གི་གནས་སྟངས་དང་བོད་ཀྱི་མ་འོངས་པའི་མདུན་ལམ་དང་འདི་བསམ་བཏང་མཁན་ངོས་ནས་བཤད་པ་ཡིན་ན་ད་གནད་དོན་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་ད་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་ད་རེས་གལ་སྲིད་དཀའ་ངལ་འཕྲད་ཀྱི་ཡོད་པ་དེས་བོད་ལ་ཡང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་ཡོད་མེད་དེ་གལ་ཏེ་ད་དུང་ཕལ་ཆེར་སྔ་པོ་བྱས་བྱས་ཏོག་ཙམ་ཅིག་ཡིན་ན་ཕར་ཙམ་ནས་མི་ཤེས་གསལ་པོ་ཞིག་མཐོང་ཐུབ་ཁག་པོ་བསམ་འདུག་ ད་དེ་ཚོ་ལས་དོན་དེ་ཚོ་ཚང་མའི་ནང་ནས་ངས་བྱས་ན་ཐད་ཀར་མངོན་གསལ་དོད་ཤོས་གཅིག་ཡིན་ན་ད་དེ་ད་རིང་ཁོང་ཚོས་དེ་ཡ་ཞེ་པོ་ཅིག་ལོ་30རྟེན་འབྲེལ་བྱེད་ཡག་གི་ཨ་ནི་ཐད་ཀར་གྱི་ད་རྒྱ་ནག་ནང་ལོགས་ཞིང་ཆེན་དང་གྲོང་ཁྱེར་ཁག་གི་ཡིན་ན་བོད་ཀྱི་ས་ཁུལ་ཁག་ལ་ཡ་ཐད་ཀར་རོགས་རམ་བྱེད་ཡག་གི་ཁ་གཏད་བྱས་བྱས་ཁོང་ཚོ་རོགས་རམ་བྱེད་བཅུག་ཡག་གི་ལས་གཞི་ཅིག་ཡོད་རེད་པ། འདི་ཡིན་ན་ངས་བྱས་ན་དམིགས་བསལ་དོ་སྣང་བྱེད་ཡག་ཆགས་ཤག་བསམ་གྱི་འདུག་ག་རེ་ཡིན་ཟེར་བ་ཡིན་ན། ད་འདིའི་སྔོན་ལ་ཡང་ད་རོགས་རམ་བྱེད་ག་ཡོང་མཁན་ཀོང་ཀྲོའུ་ཡིན་ནའི་རེད། ཁྲུང་ཆིང་ཡིན་ནའི་རེད། ཀྲེ་ཅང་ཡིན་ནའི་རེད། དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་དཔལ་འབྱོར་གྱི་གནས་སྟངས་ཞེ་དྲག་ཡག་པོ་ཡིན་རྒྱུ་འདི་རེད། དེ་ཚོ་ཡིན་ན་ཅིག་ད་བོད་ཀྱི་ས་ཁུལ་དང་ཆབ་མདོ་དང་ཉིང་ཁྲི་དེ་དོ་བ་ལ་ཡ་ཅིག་གི་ལམ་ཁ་འདི་བཟོས། ཟམ་པ་འདི་བརྒྱབ། དོ་བ་བྱེད་ཡ་ལ་ཡ་དངུལ་དེ་ཚོ་ད་ཁོ་ཚོའི་ངོས་ནས་བྱས་ན་ཞེ་པོ་ཅིག་ཆུང་ཆུང་བྱས་བྱས་ཡིན་ན་དོ་སྣང་མེད་པ་བྱས་བྱས་གང་ལྟར་སྤོབས་པའི་ངང་ནས་ཨ་ནི་ཁོ་ཚོས་དངུལ་སྤྲད་ཡ་ཆགས་བསྡད་པ་རེད་བསམ་འདུག་ད་ཡིན་ནའི་ད་རེས་ཁ་སང་ཕལ་ཆེར་རྒྱ་ནག་གི་དཔལ་འབྱོར་ལ་དཀའ་ངལ་འཕྲད་པའི་འདི་གསན་པའི་སྐབས་དེ་ཕལ་ཆེར་གནད་འགག་རེ་ཆེ་ཤོས་ཀྱི་མི་རྟག་པར་རྒྱུན་དུ་ཁོ་ནས་བཤད་ཡ་ཆེ་ཤོས་གཅིག་གཉིས་ཅིག་ཡོད་རེད། གཅིག་ཡིན་ན་ད་ད་རེས་ཁ་སང་རྒྱ་ནག་ཁང་ཚོང་དེ་ཕྱི་ལོགས་འགྲོ་ཐུབ་མེད་པ་དང་ཁང་པའི་གོང་ཆག་གི་ཡོད་པ་དང་། དེ་ནས་གཞན་པ་གཅིག་ག་རེ་ཟེར་ན་ཁྱོན་ཡོངས་ནས་རྒྱ་ནག་གི་ཨ་ནི་བུ་ལོན་ཆེན་པོ་བྱས་བྱས་འདི་ག་ནས་དམིགས་བསལ་ཡིན་ན་ས་གནས་གཞུང་གི་བུ་ལོན་ཆེན་པོ་ཞེ་པོ་ཅིག་འདུག་ཟེར་བྱས། དེ་འདྲ་སོང་ཙང་བུ་ལོན་དེས་རྒྱ་ནག་ཁྱོན་ཡོངས་ཀྱི་དཔལ་འབྱོར་དང་ས་གནས་ཁོ་རའི་དཔལ་འབྱོར་ལ་ཡ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་བྱས་ཡིན་ན་ཚང་མ་ལོག་དོ་སྣང་བྱ་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་བོད་རང་སྐྱོང་ལྗོངས་ནང་ལོགས་ལ་ཡ་རོགས་རམ་བྱེད་ག་ཡོང་མཁན་ས་གནས་ཀྱི་ཞིང་ཆེན་དེ་ཚོ་ཧ་ལམ་ཅིག་སྔ་མ་ག་རེ་དེ་94ལོར་འགོ་བཙུགས་དུས་ཙམ་པ་ཞིང་ཆེན་དང་ས་གནས་ཕལ་ཆེར་17ཡོང་ཡོད། ད་ད་རེས་ཁ་སང་དེ་ལས་མང་ཕྱིན་ཡོད་ཀྱི་རེད། ཡིན་ནའི་དེ་ཚོ་བལྟས་པའི་སྐབས་དེ་ཧ་ལམ་འདི་ག་ཚང་མ་ལོག་ལ་ཡ་ཁོ་རང་ཚོ་རང་ལ་ཡ་ཕ་གིའི་ད་བོད་ལ་རོགས་རམ་བྱེད་རྒྱུ་ཕར་བཞག་ཁོ་རང་ཚོ་རང་ལ་ཡ་ད་བུ་ལོན་མང་དྲགས་པའི་ཨ་ནི་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། ད་འདིའི་སྐོར་ལ་ཡ་འགྲེལ་བཤད་ཅིག་རོབ་ཙམ་ཞིག་བརྒྱབ་པ་ཡིན་ན། རྒྱ་ནག་གི་ས་གནས་ཀྱི་བུ་ལོན་དཀའ་ངལ་འཕྲད་དགོས་ཡ་གི་རྒྱུ་མཚན་རེ་ཅིག་ཡོད་རེད་པ། ཁོ་ཚོ་ཡིན་ན་རྒྱ་ནག་གི་འདིའི་སྔོན་ལ་ཡ་ད་ཁྲིམས་ཀྱི་གང་དག་ཅིག་གི་ཁྲལ་བསྡུ་སྟངས་ཀྱི་ཨ་ནི་འགྲོ་སྟངས་ཅིག་གི་ནང་ནས་ཡིན་ན་ད་ས་གནས་ཀྱི་ཡོང་འབབ་གཙོ་བོ་དེ་ཡིན་ན་ས་གནས་སོ་སོ་རང་གིས་ཐབས་ཤེས་བྱས་བྱས་ཨ་ནི་གཙོ་བོ་དེ་ཡིན་ན་ཁོ་ཚོས་ས་བཙོང་བྱས་ཡིན་ན་སའི་གོང་དེ་ཡིན་ན་ད་རྒྱ་ནག་ཁང་པའི་གོང་ཞེ་པོ་འཕར་ཙང་འདིའི་ཡོང་འབབ་ལ་བརྟེན་བྱས་བསྡད་ཡོད་རེད། ད་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་ཨ་ནི་ཁང་པའི་གོང་མར་ཆག་དུས་ཨ་ནི་སའི་ཡོང་འབབ་དེ་ཉུང་རུ་ཕྱིན་བྱས། དེའི་སྔོན་དང་བསྡུར་བ་ཡིན་ན་ལོ་ལྔ་དྲུག་ཅིག་དང་གོང་དང་བསྡུར་བ་ཡིན་ན་རྒྱ་ནག་གི་ས་གནས་ད་ཀོང་ཀྲོའུ་ནས་ཀྲེ་ཅང་ནས་ཁྲུང་ཆིང་ཚང་མ་ལོག་ཡིན་ན་སའི་ཨ་ནི་ཡོང་འབབ་ཅིག་ཡོད་རེད་པ། དེ་ཡིན་ན་ཧ་ལམ་50%ཉུང་རུ་ཕྱིན་བསྡད་ཡོད་རེད། ད་50%ཉུང་འགྲོ་དུས་ད་དེའི་སྔོན་ལ་ཡ་རྨང་གཞིའི་འཛུགས་སྐྲུན་བྱེད་ཆེད་དུ་ཁོང་ཚོས་བུ་ལོན་ཆེན་པོ་ཞེ་པོ་ཅིག་བསགས་བྱས་བུ་ལོན་དེ་ཚོ་ཡིན་ན་སྤྲད་མ་ཐུབ་བྱས་བུ་ལོན་སྤྲད་ཡག་གི་སྐྱེད་ཀ་ཁོ་རང་ཡར་སྤྲད་ཡག་ལ་ཡ་ཡིན་ན་ས་གནས་དེ་ཚོ་མང་ཆེ་གི་ལོ་རེའི་ཁོང་ཚོའི་ཡོང་འབབ་ཀྱི་ཨ་ནི་25%ཙམ་དེ་སྤྲད་དགོས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ངས་དེ་དཔེ་བཞག་གོ། ད་བོད་རང་སྐྱོང་ལྗོངས་ནང་རོགས་རམ་བྱེད་མཁན་གཙོ་བོ་ཡིན་ན་ཁྲུང་ཆིང་ཟེར་མཁན་དེ་ཡིན་ན་ཕ་གིར་ཡ་ཆབ་མདོ་ལ་རོགས་རམ་བྱས་བཞག་ཡོད་རེད། ད་ཁྲུང་ཆིང་ཡིན་ན་ཁོ་རང་དེ་རིང་ཁ་སང་ཡིན་ན་ཨ་ནི་བུ་ལོན་ཆེ་དྲགས་བྱས་དཀའ་ངལ་ཆེ་བྱས་ཡིན་ན་ཟླ་ཉིན་ཟླ་བ་10པའི་ནང་ལ་རྒྱ་ནག་དབུས་གཞུང་གིས་ཡིན་ན་རྒྱ་ནག་ནང་ལོགས་ཞིང་ཆེན་དང་གྲོང་ཁྱེར་12ཉེན་ཁ་ཆེ་ཤོས་ད་བུ་ལོན་ཆེ་ཤོས་ཀྱི་ཉེན་ཁ་ཆེ་ཤོས་བྱས་བྱས་ཡིན་ན་ཁོ་ཚོ་རྨང་གཞིའི་འཛུགས་སྐྲུན་བྱེད་མ་ཆོག་ཟེར་ཅིག་བཀའ་རྒྱ་བཏང་། འདི་ནང་ལོགས་ལ་ཡ་ཁྲུང་ཆིང་ཡོད་རེད། ཁྲུང་ཆིང་ཆ་བཞག་པ་ཡིན་ན། ཟླ་ཉིན་བལྟས་པ་ཡིན་ན་ཁོ་ཚོའི་ཁྲུང་ཆིང་གི་བུ་ལོན་དེ་ཡིན་ན་ཁོ་ཚོའི་ལོ་རེའི་དཔལ་འབྱོར་ཐོན་རྫས་ཀྱི་ཡིན་ན་166་ཟིན་བཞག་ད་དེ་ཡིན་ན་ཞེ་དྲག་མཐོ་པོ་རེད། དེ་འདྲ་སོང་ཙང་ད་ཁྲུང་ཆིང་གི་སྔ་མོ་ནང་བཞིན་བྱས་བྱས་ཡིན་ན་ཨ་ནི་ག་ཚོད་རེད། ཕ་གིར་ཡ་ཅིག་ཆབ་མདོ་ལ་ཡ་རོགས་རམ་བྱས་པ་ནང་བཞིན་འགྲོ་སོང་མུ་མཐུད་བཏང་བྱས་བསྡད་ཐུབ་ཀྱི་རེད་མ་རེད། ད་ས་གནས་དེ་ཚོ་བོད་ལ་ཡ་སྤྲད་ཡ་དངུལ་དེ་ཚོ་ཉུང་ཉུང་ལ་ཡིན་ན་ལས་ཁོ་རང་ཚོ་ལ་དཀའ་ངལ་འཕྲད་དགོས་དུས། འཕྲད་པའི་སྐབས་ལ་ཡ་ས་གནས་ཀྱི་ལས་བྱེད་པས་ད་ཕོགས་ཆུང་བཏང་ཡ་དང་ཨ་ནི་སྤྱི་སྤྱོད་རླངས་འཁོར་དང་རི་ལི་བཏང་མ་ཐུབ་བྱེད་དུས་པ་ཨ་ནི་བོད་ལ་སྤྲད་ཡག་གི་དངུལ་དེ་ཡིན་ན་ད་ཁོ་རང་ཚོས་རློན་པའི་བཟོ་འདྲ་བྱས། ང་རང་མི་སྒེར་རེ་བྱེད་པ་ཡིན་ན་སོ་སོ་དངུལ་རེ་བརྗོད་ན་ད་ཅིག་མི་སྐྱོ་པོ་ཅིག་ལ་ཡ་དངུལ་སྤྲད་ཡག་དང་རོགས་རམ་བྱེད་ཡག་བྱེད་ཀྱི་རེད། ཨ་ལས་སོ་སོ་ལ་དངུལ་དཀའ་ངལ་ཡོད་པ་ཡིན་ན་ཨ་ལས་དང་པོ་དེ་སྤྲད་ཡག་དེ་ཡིན་ན་མི་ལ་རོགས་རམ་བྱས་སྤྲད་ཡག་གི་སྤྱིར་བཏང་བསམ་བློ་འདི་འཁོར་དགོས་རེད་པ། དེ་འདྲ་སོང་ཙང་ངས་ད་རིང་བྱས་ན་ཝང་ཧུའུ་ཉིང་ཕ་གིར་འགྲོ་དགོས་ཡག་གི་རྒྱུ་མཚན་གཅིག་གལ་ཆེན་པོ་གཅིག་ཡིན་ན། ཕལ་ཆེར་ཁོ་ཚོའི་ལས་གཞི་འདི་ལ་ཡ་དཀའ་ངལ་འཕྲད་སྲིད་ཀྱི་ཡོད་པ་དང་ས་གནས་དེ་ཚོས་དངུལ་སྤྲད་ཡག་དེ་ཉུང་རུ་གཏང་གི་ཡོད་དང་ཡང་ན་སྤྲད་འདོད་མེད་པ་ཆགས་ཀྱི་ཡོད་ན་ཨེ་འདྲ་ཅིག་ལ་བལྟས་བྱས་ཡིན་ན་ད་དེ་བོད་ལ་འཛིན་པའི་སྲིད་ཇུས་ཀྱི་ཆ་ཤས་གལ་ཆེན་པོ་སོང་ཙང་འདི་ལ་ཡ་ཨ་ནི་འབུད་རྒྱག་རྒྱག་ཆེད་དུ་ཡིན་ན་ད་རིང་ཝང་ཧུའུ་ཉིང་འགྲོ་དགོས་ཡ་རྒྱུ་མཚན་གལ་ཆེན་པོ་ཞིག་དེ་ཡིན་སྲིད་པ་རེད་བསམ་གྱི་འདུག་ངས་བྱས་ན། ལགས་སེ། ད་རྒྱ་ནག་གཞུང་གིས་བོད་སྐྱོར་ལས་དོན་ཟེར་ཡ་དེ་ལ་ད་དཀའ་ངལ་འཕྲད་པ་ཡིན་ན་ད་མ་འོངས་པ་ཡང་ཅིག་བོད་ནང་གི་ཅིག་དཔལ་འབྱོར་རེད། ད་ཆབ་སྲིད་རེད། སྤྱི་ཚོགས་ཁྱོན་ཡོངས་ལ་ཅིག་ཤུགས་རྐྱེན་ག་རེ་ཐེབས་སྲིད་ཀྱི་ཡོད་ན། ཨ་ལེ་དང་པོ་དེ་ཐོག་མ་ལམ་སང་ད་ག་མཐོང་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་ཕ་གིར་ཡ་ཅིག་གི་ད་གིན་ངས་ཞུས་པ་ནང་བཞིན་བྱས་ཡིན་ན་དཔལ་འབྱོར་འཛུགས་སྐྲུན་དང་ལས་འཆར་དེ་ཚོ་ཉུང་རུ་ཕྱིན་པ་ཡིན་ན། ད་ལས་འཆར་དེ་ཚོའི་རྒྱབ་ལ་ཡ་ཡིན་ན་ཨ་ནི་རྒྱ་མི་དང་དེ་ཚོ་མང་པོ་ཅིག་ཡོང་ཡ་ཡོང་གི་རེད། བྱས་ཙང་བོད་ནང་རྒྱ་མི་ཡོང་ཡ་དེ་ལ་ཡ་ཕལ་ཆེར་འགྱུར་ལྡོག་དེ་འགྲོ་སྲིད་པ་བསམ་འདུག་དེ་ག་འདྲ་ཡིན་ན་ད་ཁོ་ལས་འཆར་ཁོ་རང་ལ་ཡ་ཁོས་གདོང་ལེན་བྱེད་དགོས་ཡ་དཀའ་ངལ་མང་པོ་ཞིག་གཏོང་ཨ། བོད་ནང་དེ་རིང་ཁ་སང་ཡིན་ན་ལྐོག་ཟ་རུལ་སུངས་ད་ཝུའུ་དབྱིང་ཅེ་ཁ་སང་ཟིན་པ་རེད། དེ་ཚོའི་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཆེན་པོ་ཞེ་པོ་ཅིག་དེ་རིང་ཁ་སང་ལས་བྱེད་མང་པོ་འཛིན་བཟུང་དང་བཀག་ཉར་བྱས་ཡོད་ས་རེད། དེ་ཚོ་མང་པོ་ཅིག་དངུལ་ཅིག་ཡིན་ན་ཨ་ནི་ད་དེ་བོད་སྐྱོར་གྱི་རོགས་རམ་གྱི་ལས་གཞི་འདི་ནང་ནས་ཡོང་གི་རེད། འདི་ག་དེ་འདི་མཉམ་དུ་ཡོང་མཁན་གྱི་ རྒྱ་མིའི་ལས་བྱེད་པའི་རྒྱབ་སྐྱོར་ཅིག་ཡོང་ཅེས་ཡོང་གི་ཡིན་ཟེར་ཡོང་ཉེན་མ་སྐོར་ཏེ། ད་དེ་ཚོའི་དོན་དག་ངོ་མ་བྱས་པ་ཡིན་ན་བོད་ནང་ཡོད་པའི་བོད་པའི་སློབ་གྲྭ་ཆེན་པོ་ཐོན་ཀྱོག་གི་ལས་ཀ་འཕྲོག་འགྲོ་གི་རེད། འདི་འདྲས་བྱས་བྱས་ཡིན་ན་གང་ལྟར་ཐད་ཀར་གྱི་ཨ་ནི་ཤུགས་རྐྱེན་མང་པོ་ཞེ་པོ་ཞིག་འདུག་ལགས་སེ། ཐུགས་རྗེ་གནང་། མཚམས་འདི་ནས་དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་གཟིགས་འབུལ་ཞུས་ཚར་བ་ཡིན། ང་ཚོའི་ལས་རིམ་དེ་དྲ་རྒྱའི་ཁ་བྱང་voatibetan.com་དང་སྤྱི་ཚོགས་དྲ་རྒྱ་ངོ་དེབ་དང་ཡུ་ཊུབ་སྟེང་དུ་ཐད་གཏོང་བྱེད་བཞིན་ཡོད་པས་ལྷན་རྒྱས་ནས་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས། ཐུགས་རྗེ་གནང་།